ད་ད་ལྟ་ངས་ཞུ་ཡ་དེ་ད་དེ་ལ་དགེ་བཤེས་རྣམ་པ་དང་མང་པོ་ཞིག་ཕེབས་ཤག་ད་ཁོང་རྣམ་པ་ལ་ཞུ་དགོས་ཡ་འདྲ་ཅིག་གང་ཡང་མ་རེད། ཡིན་ཡ་དེ་སྤྱིར་བཏང་ང་ཚོ་དེ་བགྲོ་གླེང་ཚོགས་ཡ་དེ་གཙོ་བོ་དེ་སློབ་ཕྲུག་རྣམ་པ་དང་དེ་ཚོ་གི་ཆེད་དུ་ཡིན་དུས། ཨ་ནི་དེའི་གི་ཆེད་དུ་ད་གྲོས་བྱས་པ་རེད། ད་འདི་ཕྲུ་གུ་རང་གི་ཆེད་དུ་བྱས་ནས་ད་བྲིས་བཞག་པ་ཅིག་ཡིན་པ། མི་རྒན་པ་དང་དེ་ཚོ་གི་ད་སུས་བལྟས་པ་ཡིན་ན་དེ་ལ་འགྲེལ་བཤད་རྒྱག་མི་ཤེས་མཁན་དང་མི་ཐུབ་མཁན་མེད་པ་འདྲ་བོ་ཅིག་རེད། ད་རྒན་པ་རྣམ་པ་ཡིན་ན་ད་ཕྲུ་གུ་དེ་ཚོ་ངེས་པར་དུ་དོ་སྣང་གནང་རོགས་བྱེད། དེ་ཞུ་ཡ་ཡིན། དེ་ཡིན་དུས་ད། མཐོང་འདོད། དེ་མ་མཐོང་ན་ཤོག་ཁ་ལ་ཡོད་རེད་བ། ད་འདི་ནང་ལ་ཐོག་མར་ད་ལྟ་བོན་གྱི་བགྲོ་གླེང་འགན་འཁུར་མཁན་དང་སྐད་ཆ་བྱུང་ནས་བོན་སློབ་ཐུན་མོང་མ་ཡིན་པའི་ཐ་སྙད་སྐོར་གསུངས་པ་རེད། ད་དེང་སང་མཁས་པ་དེ་ཚོ་གིས་ཐ་སྙད་དང་དེ་ཚོ་བརྡ་དང་ཐ་སྙད་དང་མིང་ཟེར་ཡ་དེ་ཚོ་ཐོག་ལ་བཤད་བསྡད་ན། ཉི་མ་མང་པོ་བཤད་བསྡད་ཡ་ཁྱོན་ནས་རྫོགས་ཡ་མེད་ཁྱོན་ནས་མང་པོ་ཡོད། དེ་གི་དེ་ང་ཚོ་ཕྲུ་གུ་ཐམས་ཅད་ཀྱིས་གོ་གི་ཡོད་མ་རེད། དེ་ཡིན་དུས་ད་ངས་འདི་ནང་ལ་བརྡ་དང་ཐ་སྙད་མིང་བརྡ་ཆད། ད་དེང་སང་ང་ཚོ་བོད་ཀྱི་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་ཤེས་རིག་ལས་ཁུངས་ཀྱིས་ཡང་དབྱིན་ཇི་གི་ཚིག་གསར་པ་དེ་ཚོ་ལ་བོད་ཡིག་ཐོག་ནས་སྦྱར་ཡ་དེ་ཚོ་མང་ཆེ་བ་ཡང་ཚིག་དེ་བརྡ་ཆད་ལབ་ཡ་ཚིག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་རེད། གོ་བརྡ་འཕྲོད་ཡག་ཆེད་ནས་ཚིག་ད་བཟོས་ལ་ཆགས་ཡོང་རྒྱུ། དེ་ཡིན་དུས་ད་འདི་གའི་འགྲེལ་བཤད་མང་པོ་ཅིག་བརྒྱབ་བསྡད་ན་གོ་བརྡ་འཕྲོད་ཡག་འདྲ་ཅིག་ཡོད་མ་རེད། ཡིན་ན་ད་ཐ་སྙད་ལབ་ཡག་དེ་ད་ལྟ་རྣམ་པ་ཚོ་གི་གོ་བའི་ཆེད་དུ་ཨ་ནི་ཅིག་ག་རེ་ཅ་ལག་ཡིན་པ་ཡིན་ན་འདྲ། སུ་ཡིན་པ་ཡིན་ན་དེ་ཚོ་གི་མིང་འབོད་སྟངས། དེ་མིང་འབོད་སྟངས་མ་འདྲ་བ་ད་དེ་འདྲ་ཅིག་བཤད་ཡ་རེད་ལབ་དགོས་རེད། ད་ཐུན་མོང་མ་ཡིན་པ། བོན་ལུགས་ཐུན་མོང་མ་ཡིན་པ་ལབ་དུས་ད་བོན་པོ་རང་གི་བཤད་སྲོལ། མི་གཞན་པ་གིས་ནམ་རྒྱུན་ཞེ་དྲག་བཤད་གི་མེད་པ། ཨ་ནི་བོན་པོ་རང་རང་གི་རང་གི་བཤད་སྟངས་ད་ཐུན་མོང་མ་ཡིན་པ། ཐུན་མོང་ལབ་དུས་ཚང་མ་གིས་བེད་སྤྱོད་བཏང་ཡ། ཐུན་མོང་མ་ཡིན་པ་ཟེར་དུས་ཨ་ནི་སྡེ་ཚན་གཅིག་རང་གིས་བེད་སྤྱོད་གཏོང་ཡ་དེ་བྱས། ད་དེ་ནས་ང་ཚོ་གི་བདག་ཅག་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བའི་བསྟན་པ་གཡུང་དྲུང་གི་བོན་གྱི་སྟོན་པ་དང་བསྟན་པ་ལྷ་སྲུང་འབྱུང་ཁུངས་སོགས་དང་འབྲེལ་ཆགས་ནས་གཡུང་དྲུང་བོན་ལུགས་བཤད་སྲོལ་ཐུན་མོང་མ་ཡིན་པ་བོན་པོ་རང་གི་མིང་ཚིག་དང་ཐ་སྙད་སྐོར་ཁ་ཤས་ངོ་སྤྲོད་ཞུ་གི་ཡིན། ད་དེའི་ངོ་སྤྲོད་ཞུ་སྟངས་དེ་ག་འདྲ་བྱས་ནས་ཆགས་དགོས་ཟེར་ན། དང་པོ་དེ་ང་ཚོ་ད་ལྟ་ལོངས་སུ་སྤྱོད་བཞིན་པ་དེ་གཡུང་དྲུང་གི་བོན་ཆགས་དགོས་རེད། གཡུང་དྲུང་གི་བོན་ཆགས་དུས་དེ་སྲོལ་གཏོད་མཁན་དེ་སྟོན་པ་གཤེན་རབ་མི་བོ་ཆགས་ཀྱི་ཡོད་དུས། ཨ་ནི་དེའི་གི་མིང་ལས་འཕྲོས་ཡོང་རྒྱུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་སྟོན་པ་གཤེན་རབ་ཀྱི་བསྟན་པ་ལབ་ན་འདྲ། ད་སྟོན་པ་གཤེན་རབ་ཀྱི་སྲོལ་གཏོད་བཞག་རྒྱུ་གི་ད་དེ་ལ་གཡུང་དྲུང་བོན་ཟེར་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་ནམ་རྒྱུན་གཡུང་དྲུང་གཡུང་དྲུང་ལབ་ཡ་ཚིག་དེ་བེད་སྤྱོད་མང་པོ་ཞིག་གཏོང་། ད་གཡུང་དྲུང་ནས་ཕར་འཕྲོས་སོང་ན་ཡང་རྫོགས་ཡ་མེད་ཆོག་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་བྱས་ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་བསྟན་པ་དང་འབྲེལ་བའི་ཐོག་ནས་ཡང་ལྷ་དང་སྲུང་མ་དང་དེ་འདྲའི་འབྲེལ་བའི་ཐོག་ནས་མིང་མ་འདྲ་བ། ཨ་ནི་ཚིག་གི་ཡོང་ས་གི་ཡོང་ཁུངས། ད་ང་ཚོ་གི་བོན་པོ་གི་ཅིག་ད་བསྟན་པ་དེ་ཚོ་སྟག་གཟིག་དང་ཞང་ཞུང་དང་དེ་འདྲའི་གི་བརྒྱུད་ནས་མར་ཡོང་པ་ཡིན་ལབ་ཡ། ཡང་ཁ་ཤས་ཀྱིས་ད་ཆོས་དེ་ཚོ་ཡིན་ན་རྒྱ་གར་ནས་ཡོང་པ་རེད་ལབ་ཡ། དེ་འདྲའི་གི་སྐད་ཆ་བཤད་ཡོང་དུས་ཡང་ཡོང་ས་གི་ཐོག་ནས་འབྲེལ་བ་ཆགས་ནས་ཡང་མིང་མ་འདྲ་བ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་ཁ་ཤས་ཀྱིས་མར་ཞུ་ཡ་ཡིན་བྱས། ད་དེ་ཞུ་ཡ་དེའི་ནང་ནས་དང་པོ་ང་ཚོ་གི་སྟོན་པ་གཤེན་རབ་ཀྱི་མཚན་ནས་བཟོས་ཆགས་ཡོང་རྒྱུ་དེ་རེད། སྟོན་པ་གཤེན་རབ་མི་བོ། དེ་ནང་བཞིན་ཨ་ནི་གཤེན་རྒྱལ་སྟོན་པ། ད་འདོན་གི་རེད་བ། ཕྲུ་གུ་དེ་ཚོ་འདོན་གི་ཡོད། ག་བ་འདུག་དེ་གཤེན་རྒྱལ་སྟོན་པ་ལབ་ཡ་དེ་ག་འདུག་ལ། གོ་གི་མི་འདུག་ད། ག་རེ། མཛད་པ་12ཀྱི་གསོལ་འདེབས་ནང་འདུག་ཨ། ག་རེ། ཞང་ཞུང་སྐད་དུ། བོད་སྐད་དུ། ཨོ། གཤེན་རྒྱལ་སྟོན་པ་ལ་ཕྱག་འཚལ་ལོ་ལབ་འདུག་ཨ། ད་ཚིག་གཅིག་ངེས་ན་ངེས་ད། ཚིག་བརྗེད་ཉན་མ་ད་རྣམ་པ་ཚོ་གིས། ད་གཤེན་རབ་སྟོན་པ་གཤེན་རབ་ནས་འཕྲོས་པ་རེད། ཨ་ནི་གཤེན་རྒྱལ་ལབ་དུས་སྟོན་པ་གཤེན་རབ་ཀྱི་མཚན་གཞན་པ་ཅིག་བྱས། ད་གཤེན་ཆེན་དེ་ནང་བཞིན་ཡང་རྒྱལ་བ་གཤེན་རབ་མི་བོ་རྒྱལ་གཤེན། ཨ་ནི་འདུལ་བ་གཤེན་དྲུག་འདུལ་གཤེན། ད་དེ་སྟོན་པ་གཤེན་རབ་ཀྱི་མཚན་ལས་འཕྲོས་སོང་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་གི་ནང་དོན་དེ་ག་རེ་རེད་ལབ་ཡ་ད་ང་ཚོ་དེ་ལ་འགྲེལ་བཤད་རྒྱག་ཡ་མ་རེད། དེ་རིང་ང་ཚོ་མང་ཆེ་བ་དེ་ཚིག་དེ་ཚོ་ག་རེ་ག་རེ་ལབ་གི་འདུག་དེ་རང་གོ་ཡ་གི་ཆེད་དུ་ཡིན། འགྲེལ་བཤད་རྒྱག་ན་ད་ ད་དེ་རྟག་པར་རེ་བཞིན་མང་པོ་རྒྱག་དགོས་ཡ་འདྲ་ཆགས་ཀྱི་རེད་བ། ད་དེ་ཡིན་དུས་རྣམ་པ་ཚོ་གི་དོ་སྣང་བྱེད་དགོས་ཡ་གཅིག་ཚིག་གཅིག་ངེས་པར་དུ་དོ་སྣང་བྱེད་དགོས་ཡ་ཚིག་གཅིག་ད་མང་པོ་གིས་བྲིས་ཀྱི་འདུག་ང་ཚོ་དཔེར་ན་སྟོན་པ་གཤེན་རབ་ལབ་ནས་བྲིས་དུས་དེ་ལ་མང་པོ་ཅིག་གིས་འདུག་བྲིས་འོང་འདུག་འདུག་བྲིས་ན་འགྲིག་རེད་མ་འགྲིག་རེད། ག་རེ་བྱས་ནས་མ་འགྲིག་རེད། དུ་གཤིན་ཆགས་སོང་། ག་རེ་ཟེར་བ་གཤིན་ཟེར། འོ་ད་དེ་ནི་དེ་མ་བྲིས་ལབ་པ་ད་དེ་ཡང་འདི་བྲིས་ལབ་འདུག་མ་ལབ་མ་སོང་། འཇུག་ལ། ང་ཚོ་མི་མང་པོ་ཅིག་གིས་མཁས་པ་ཡིན་ཟེར་མཁན་མང་པོ་ཅིག་གིས་རྒྱལ་རབས་ལོ་རྒྱུས་ནང་ལ་སྟོན་པ་གཤིན་རབ་ལབ་ནས་བྲིས་ཡོད་རེད། འདུག་ཟེར་ནས། ད་གཤིན་ལབ་ཡ་དེ་སྤྱིར་བཏང་ཤུགས་ཆེ་ཤོས་དེ་གཤིན་པོ་ལབ་ན། ག་རེ་གཤིན་པོ་ལབ་ན། ཤི་ཚར་རེད་རོ། གསོན་པོ་མ་རེད། འོ། ཤི་ཚར་བ་དགོས་ཀྱི་རེད། དེ་ཡིན་དུས་ད་དེ་བྲིས་ཉན་མ་རེད། ད་མ་འོངས་པ་ལ། སྟོན་པ་གཤེན་རབ་གང་བཤད་འགྲིག་པོ་བཤད་ན་བཤད་འགྲིག་གོ། དེ་ཡིན་དུས་འདི་གའི་དེ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ད། བོད་མཁས་པ་ཡིན་ཟེར་མཁན་མང་པོ་གིས་བྲིས་བཞག་ཡོད་ད། གི་གུ་བྱས་ནས་བྲིས་བཞག་རྒྱུ་མང་པོ་ཡོད་རེད། དེ་ཡིན་དུས་འདི་གའི་དེ་ཧོབ་ཏེ་ཁ་ལྟ་ན་ཆུང་ཆུང་འདྲ་བོ་ཅིག་རེད་དེ། གནད་འགག་མགོ་ནས་འཕྱོག་སོང་ན་ཨ་ནི་འགྲིག་གི་ཡོད་མ་རེད། ད་དེ་ནི་མ་ད་ང་ཚོ་གི་གཡུང་དྲུང་བོན་ལབ་པ་རེད་བ། ད་གཡུང་དྲུང་བོན་ལབ་དུས་གཡུང་དྲུང་ཟེར་ཡ་དེ་འདུག་སེ་བྱས་ནས་བྲིས་ཀྱི་འདུག་ཨ། གཡུང་དྲུང་ད་གཡུང་དྲུང་བོན་འགྲེལ་བཤད་དེ་ཚོ་རྒྱག་མི་དགོས་པ་བྱས། ཨ་ནི་ང་ཚོ་སྐྱབས་གནས་དེ་ཚོ་ལ་གཡུང་དྲུང་གནས་གཞི། ཨ་ནི་གཡུང་དྲུང་སེམས་དཔའ། གཡུང་དྲུང་ལྷ། གཡུང་དྲུང་ལྷ་ལབ་ཡ་དེ་ཚོ་ད་ལྟ་ངས་དེ་ལ་བྲིས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དཔེ་ཆ་མང་པོ་ནང་ལ་འདུག་ཨ། གཡུང་དྲུང་ལྷ་ཡི་སྐད་དེ་ནང་ལ་ཡ་དེ་འདྲ་དཔེ་ཆ་མར་འདོན་ཡོང་དུས་ཨ་ནི་མགོ་ལ་མང་པོ་ཡོང་གི་འདུག་ཨ། འོ་དེ་ཡིན་དུས་དེ་ལ་ཨ་ནི་དེའི་གི་རྒྱུ་མཚན་གྱིས་གཡུང་དྲུང་ལྷ། ཨ་ནི་གཡུང་དྲུང་ཆགས་ཞེན། ད་གཞན་པ་དེ་ཚོ། གཡུང་དྲུང་བོན་ལབ་ཡ་དེ་ང་རང་ཚོ་བསྟན་པ་གི་མིང་བྱས། གཡུང་དྲུང་གནས་གཞི་ལབ་ཡ་དེ་ཚོ་སྐྱབས་གནས་ཀྱི་མིང་བྱས། ད་མང་པོ་མ་ཤེས་ན་ཕྲུ་གུ་དེ་ཚོ་གིས་གཤེན་རབ་བླ་མ་འདོན་ཤེས་ཀྱི་ཡོད། ག་རེ་ཟེར་རེད། དེ་ནས་ཚིག་བཞི་ག་ཚོད་ཡོད་རེད། གཅིག་གཅིག་པུ་རྫོགས་རོགས། ད་གཤེན་རབ་བླ་མ་སང་ཉིན་ནས་མར་གཤེན་རབ་བླ་མ་མར་འདོན་གི་རོགས། དེའི་ནང་ལ་གཡུང་དྲུང་གནས་གཞི་ཡོད་ད། ག་རེ་ཡོད་རེད་དེ་ངས་འགྲེལ་བཤད་རྒྱག་མེད། སང་ཉིན་ཁྱེད་རང་ཚོ་སྦྱངས་ནས་ཤེས་པ་བྱས། གཡུང་དྲུང་གནས་གཞི་ལབ་ཡ་དེ་དེ་ནང་ཡོད་རེད་ཟེར་གི་འདུག་ལ་བརྟག་བྱས་པ་ད་ལྟ་ཁྱེད་རང་ཚོ་རྩར་ཤོག་གུ་ཡོད་ཨ། གཤེན་རབ་བླ་མ་ནང་ལ་ཡོད་རེད། ད་ང་ཚོ་དུས་ཚོད་མང་པོ་ཡོད་མ་རེད་ད། ད་གཡུང་དྲུང་སེམས་དཔའ་ལབ་ནས་མི་ཤེས་པ་གི་བྱང་ཆུབ་སེམས་དཔའ་ལབ་འདུག་ཨ། དེ་གི་ཚབ་འདྲ་བོ་ད་གཡུང་དྲུང་ལ། ད་གཡུང་དྲུང་ཆགས་ཞེན་ལབ་ན་ག་རེ་རེད། ཆ་མ་རྒྱག་ཡ་རེད། ཨ་ནི། ལ། སྟོན་པ་གཤེན་རབ་རེད། སྟོན་པ་གཤེན་རབ་ཀྱི་ཕྱག་ལ་ཐོག་ག་ནས་མཐོང་སོང་། སྟོན་པ་གཤེན་རབ་ཀྱི་ང་ཚོ་དཔེར་ན་ཚོགས་ཁང་ནང་ལ་སྟོན་པ་གཤེན་རབ་ཀྱི་ཕྱག་བྱས། ཨ་ནི་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ལ་བསྣམས་འདུག་འོ་དེ་གཡུང་དྲུང་ཆགས་ཞེན་ཡིན་ལ་ད། དེ་ཟེར་བ་ད་དེ་ང་ཚོ་དེ་རང་འགྲེལ་བཤད་རྒྱག་དེ་ཕ་ད་ལ་དེ་ག་རེ་གོ་རེད་གོ་མ་རེད་ལབ་ཡ་དེ་ཚོ་ང་ཚོ་འགྲེལ་བཤད་རྒྱག་ལོང་ཟེར་གལ་ཡོད་མ་རེད། ད་བོན། ང་ཚོ་བོན་ཟེར་དུས་སྔོན་མ་ལབ་ཡ་ཅིག་ཡོད་རེད། བོན་པོ་དེ་ཚོ་གིས་ཆོས་ལབ་ཚེ་ཚང་མ་ལ་བོན་ལབ་ཤག་རེད་ཟེར། ཨ་ནི་བོན་ཆགས་རེད་ཟེར་ཡ། དེ་འདྲའི་རང་མ་རེད། ཡིན་ནའང་གང་གང་འཚམ་མང་པོ་ཡོད་རེད། དཔེར་ན་བོན་ཉིད། བོན་དབྱིངས། བོན་ཅན་ལབ་ཡ་དེ་ཚོ་ནམ་རྒྱུན་ཆོས་ལ་མང་པོ་ཡོད་རེད། ཆོས་ཉིད། ཆོས་དབྱིངས། ཆོས་ཅན་ལབ་ཡ་དེ་ཚོ་ཡོད་རེད། ཡིན་ནའང་བོན་སྒོ་བཞི་མཛོད་ལྔ་ལབ་ཡ་དེ་ཚོ་ད་བོན་པོ་གི་ཐུན་མོང་མ་ཡིན་པ་ལབ་འདུག་སྤྱིར་བཏང་བོན་པོ་གི་ནང་ལ་མང་པོ་ལབ་སྟངས་མང་པོ་ཡོད་རེད། ད་སྒོ་བཞི་མཛོད་ལྔ་ཐེག་པ་རིམ་དགུ་ལབ་ནི་མང་པོ་ཡོད་རེད། དེའི་ནང་ནས་ད་ལྟ་ངས་འདི་ནང་ཀློག་དུས་བོན་ཟེར་ནས་ཕར་བཅོས། ཨ་ནི་སྒོ་བཞི་མཛོད་ལྔ། དེ་བོན་སྒོ་བཞི་མཛོད་ལྔ་དེ་ཚོ་རེད་ལབ་པ་རེད། ག་རེ་ལབ་འདུག་ཀློག་དང་ཕྲུ་གུ་དེ་ཚོ། མ་ཁ་སྒྲིག་ནས་ཀློག་དང་། ནས་ད་གོ་མ་སོང་ར། ཡིན་ན་ད་དོན་དག་ད་ང་ཚོ་ཕྲུ་གུ་ཆུང་ཆུང་དུས་ང་སོ་སོ་རང་རང་གི་ཚོར་སྣང་ལ། ཅིག་དཔེ་ཆ་དེ་ཚོ་ལ་གོ་བ་མ་ལོན་པའི་ཁ་ཐུག་ལ་ཅིག་བོན་སྒོ་བཞི་མཛོད་ལྔ་ལབ་དུས། ཁང་པ་འདྲ་ཅིག་ཡིན་གྱི་རེད། ཁང་པ་དེ་ལ་ཅིག་ག་འདྲ་འདྲ་ཅིག་ཡོད་ན། ཁང་པ་དེ་ལ་སྒོ་བཞི་ཡོད་མཁན་ཁང་པ་ཅིག་ཡང་ནང་ལ་ཁང་པ་ལྔ་ཡོད་མཁན་འདྲ་བོ། ཁང་པ་གཅིག་ལ་སྒོ་མེད་མཁན་འདྲ་བོ་ག་འདྲ་ཡིན་ན་བསམ་ཡ་འདྲ་བོ་དེ་འདྲ་ཚོར་གི་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཡ་ད་འདི་གའི་གི་ནང་དོན་དེ་ཚོ་ཁྱེད་རང་ཚོ་ལ་བཤད་དགོས་ན་རྒྱ་ཆེན་པོ་ཆགས་ཀྱི་ཡོད་ར། ཡིན་ན་དེ་ཧ་གོ་དགོས། བོན་སྒོ་བཞི་མཛོད་ལྔ་ལབ་ན་ལམ་སང་ནི་དཔོན་གསས་མན་ངག་ལུང་གི་བོན། ཁྱབ་ནག་སྲིད་པ་རྒྱུད་ཀྱི་བོན། ཁྱབ་དཀར་དྲག་པོ་སྔགས་ཀྱི་བོན། ཕན་ཡོན་རྒྱས་པ་འབུམ་གྱི་བོན། ཐོག་ཐོག་སྤྱི་རྒྱུག་མཛོད་ཀྱི་བོན་ལས། དངོས་གནས་བྱས་ན་སྒོ་བཞི་ལབ་ཡ་དེ་འདི་གང་དེ་གོང་ནས་བཞི་དེ་བྱས། ཨ་ནི་མཛོད་ལབ་ཡ་དེ་ཚང་མ་ལ་སྤྱི་རྒྱུག་ལབ་དུས་ཚང་མ་མཉམ་དུ་རྒྱུ་བ་འདྲ་བོ་བྱས་ནས་དེ་ཚོ་བྱས་ནས་ད་དེ་འདྲ་བོ་གི་ཨ་ནི་བོན་གྱི་མིང་འཁོད་རྒྱུ་དཔེ་མང་པོ་ཅིག་ཡོད་རེད་ཟེར། ད་མང་པོ་ག་ཚད་ཡོད་རེད་ལབ་ན་ང་ཚོ་གྲངས་ཀ་བགྲང་ཐུབ་མ་རེད། ཆུ་ཚོད་ཕྱེད་ཀ་མ་གཏོགས་སྤྲད་ཡོད་མ་རེད་བ་དེ་ལ། ཨ་ནི། ད་འདི་ལྷ་ཡི་དམ་དེ་ཚོ་གི་མཚན་དང་ད་ག་རེ་ཡིན་ན་ང་ཚོ་གི་དེ་ཚོ་ཐོག་ནས་ཡང་འདི་བོན་པོ་གི་ཐུན་མོང་མ་ཡིན་པའི་བྲི་སྟངས་ནང་ལ་ཤུགས་ཆེན་པོ་ཡོད་རེད། དེ་མཁྱེན་དགོས། རྣམ་པ་གཅིག་དབའ་གསས་ཁྲོ་གསས་འབྲུག་གསས། ད་དེ་ནང་བཞིན་གྱི་ད་དཔེ་མང་པོ་ཡོད་རེད། གཅིག་ཁྲོ་དེ་ཚོ་ང་ཚོ་བཏོན་པ་ཡིན་ན་དེ་ཚོ་ནང་ལ་གའུ་ས་ས་གསས་ལབ་ཡ་དེ་དཔེ་མང་པོ་རེད། གཞན་པ་ལྷ་དེ་ཚོ་ལ་གོ་ཡོང་དུས་འདི་བྱས། དེ་ལབ་ཡ་ཅིག་ཡོད་རེད་བ། སྔོན་མ་ང་ཚོ་ཝཱ་ར་ཎ་སི་ལ། ང་ཚོ་བླ་མ་འབྲུག་སྲས་བསྟན་འཛིན་འདུག་བ། འབྲུག་སྲས་དང་པོ་ཝཱ་ར་ཎ་སི་ལ་ཕེབས་སོང་དུས་ད་མཁས་དབང་ཟམ་གདོང་རིན་པོ་ཆེ་གིས། ཁྱེད་རང་མིང་དེ་དེ་འདྲ་མ་རེད། ས་ར་བཏགས་སྲ་ས་སྲས་རེད་ལབ་རེད། མ་རེད། ངའི་མིང་འདི་ཡིན་ལབ་རེད། མ་རེད། འདི་བྲི་སྟངས་ག་གཅིག་ལ་ཡོད་མ་རེད། ཟེར་ནས་ཡིན་གཅིག་མིན་གཉིས་ས་ར་བཏགས་སྲ་ས་སྲས་བྲི་དགོས་རེད། དེ་བྲི་དགོས་རེད་ཟེར་ནས་ཨ་ནི་བྲི་བཅུག་རེད་ཟེར་གི་འདུག་དེ་མ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་ཡར་བྱས་མར་བྱས་མཐའ་མ་དེ་ལ་གའུ་ས་ས་སྲས་བྲི་ཐུབ་བྱུང་ཟེར་གི་འདུག་དེ་ཡིན་དུས་ད་ང་ཚོ་གི་འདིའི་ཚིག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་གཏོང་དགོས་རེད། དེ་ཡིན་དུས་ལྷ་ལ་གོ་བ་རེད། དབའ་གསས་རྔམ་པ། ཁྲོ་གསས་མཁའ་འགྱིང་། འབྲུག་གསས་ཆེན་པོ། ད་ང་ཚོ་ཕུར་པ་འབྲུག་གསས། དུས་དེ་ལ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ད་ཧ་མི་གོ་དེ་མ་གཏོགས་དགུ་གཏོར་དེ་ཚོ་ཚུགས་དུས་ཨ་ནི་དེ་ཚོ་ནང་ལ་དཔེ་མང་པོ་ཞེ་པོ་ཅིག་འདུག་བ། ལྷ་ཡི་མཚན་དེ་གའི་དེ་དོ་སྣང་བྱེད་དགོས། གཅིག་མི་གཞན་པ་ཅིག་གིས་བྲིས་ཆོག་ད་སོ་སོ་བྲིས་བྲིས་ཏེ་ད་དུས་དེ་ལ་ང་ཚོ་དེའི་ནང་བཞིན་གྱི་ད་དེ་གའི་དེ་ལྷ་གི་མཚན་དང་དེ་ཚོ་རེད། འདི་ནང་ལ་ཨ་ནི་འདིའི་འདྲ་བོ་ཆ་བཞག་པ་ཡིན་ན། གསས་ཁང་གསས་མཁར་དཔོན་གསས་ད་དེ་ཚོ་གོ་སྟངས། གསས་ཁང་ལབ་ཡ་དེ་ཚོ་ལྷ་ཁང་ལ་གོ་གི་ཡོད། གསས་མཁར་ལབ་ཡ་དེ་ཚོ་སྤྱི་བཏང་གི་ཡང་ལྷ་ཁང་ལ་གོ་ཆོག་གི་ཡོད། དེ་ནང་བཞིན་གྱི་ཡང་རི་རྩེ་ལ་གསས་མཁར་བརྩིགས་རྒྱག་རྒྱུ་ལ་གོ་ཆོག་གི་ཡོད། ཡང་དཔེ་ཆ་གི་ནང་དོན་གཞུང་ལུགས་ལ་ད་གསས་མཁར་360་ལ་དེ་ཚོ་ལ་གོ་ཆོག་གི་ཡོད། དཔེ་མང་པོ་ལ་གོ་ཡ་གི་ལམ་ཁ་མང་པོ་ཅིག་ཡོད་རེད། དེ་གི་དེ་ཡིན་དུས་ཨ་ནི་དེའི་གསས་དེ་ཚོ་ཡང་དུས་དུས་ལ་ལྷ་ལ་གོ་གི་ཡོད་པ་དང་། ཨ་ནི་དེའི་གནས་སྟངས་དེ་བྱས་ནས་ཡང་དུད་འགྲོ་ཡོང་དེ་མ་གཏོགས་ཀྱི་མང་པོ་ཅིག་གིས་ད་ཅིག་གསས་ལབ་ན་ས་ར་བཏགས་སྲ་ས་སྲས་ལབ་ན་ག་རེ་རེད། སྲས་སྐུ་ཞབས་ཀྱི་སྲས་དེ་རེད་བ། སྲས་སྐུ་ཞབས་ལ་ཞེ་ས་ཞུས་རྒྱག་རྒྱུ་ཡིན་གྱི་ར། ཡིན་གྱི་བུ་གི་ཞེ་ས་ཞུས་རྒྱག་རྒྱུ་ཡིན་གྱི་ར། མི་ཆེན་པོ་མི་ཚང་ཆེན་པོ་འདྲ་སྤྲུལ་གི་ཅིག་ཡིན་ན། སྲས་སྐུ་ཞབས་སྲས་མོ་སྲས་མོ་ལབ་མཁན་ཅིག་རེད་བ། འོ་དེ་ཡིན་དུས་ད་དེ་འདྲ་ལ་དེ་འདྲ་མ་རེད། འདི་དེ་ང་ཚོ་གི་བཤད་སྟངས་ཐུན་མོང་མ་ཡིན་པ་ཡིན་དུས་ཨ་ནི་ལྷ་ལ་གོ་ཆོག་པ། ལྷ་ཁང་ལ་གོ་ཆོག་པ། གསས་མཁར་ཡི་དམ་གྱི་ལྷ་ལ་གོ་ཆོག་པ་དང་། ཨ་ནི་དཔོན་གསས་ལབ་ཡ་དེ་ད། དཔོན་གསས་རིན་པོ་ཆེ་སྐུ་གདུང་ཕ་གི་ལ་བྲིས་འདུག་ག་བྲིས་འདུག་ད་ཡོད་མ་རེད། དགོན་པ་སྐོར་ར་ག་ཚོད་སོང་ན་མིག་བཙུམ་འགྲོ་དེ་རོ། སང་ཉིན་ནས་ལྟ་ན་དེ། སྤྱི་བཏང་གི་ད་དེ་དཔོན་གསས་ལབ་ཡ་དེ་ང་ཚོ་གི་བླ་མ་ལ་གོ་བ་ཡོད་རེད། དེ་ནང་གི་དེ་ལ་ཡོངས་འཛིན་དགེ་བའི་བཤེས་གཉེན་བྲིས་འདུག་བ། དེ་ཡིན་དུས་དེ་ལ་སོ་སོ་ལ་མར་སློབ་སྟོན་བྱེད་མཁན་གྱི་ད་ཕྲུ་གུ་ཆུང་ཆུང་དེ་ཚོ་ལབ་ན་རྒན་ལགས། རྒན་ལགས་ཡང་དེ་ག་སེ་རྒན་ལགས་ཡིན་གྱི་མ་རེད། ད་བོན་ཤེས་མཁན་གྱི་རྒན་ལགས་དེ་ཚོ་གོ་དགོས་རེད་མ་གཏོགས། ཡང་སློབ་གྲྭ་གི་རྒན་ལགས་ཚང་མ་ལ་དཔོན་གསས་ལབ་ན་འགྲིག་གི་ཡོད་ཀྱི་མ་རེད། འགྲིག་གི་མ་རེད། འགྲིག་གི་ཡོད་ཀྱི་མ་རེད་ལབ་མ་འགྲིག་གི་མ་རེད། དེ་ཡིན་དུས་དེ་ལ་ནི་ཅིག་དཔོན་གསས་ལབ་ཡ་དེ་སོ་སོ་གི་ཡར་བསྟེན་བཞག་ཡག་གི་བླ་མ། ད་བླ་མ་སོ་སོ་ལ་མར་བོན་སློབ་མཁན། བོན་མར་གསུང་ཆོས་གནང་མཁན་དེ་གའི་ཐམས་ཅད་ལ་དཔོན་གསས་དེ་གོ་ཆོག་གི་རེད། ཨ་ནི་འདི་གཏོ་ཡི་བཀའ་སྒྲོམ་ལབ་ཡ་དེ། ད་འདི་ནང་ལ་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད་ལབ་རེད་སྔོན་མ། སྤྱི་བཏང་འདི་ཚིག་དེ་ང་ཚོ་ཐུན་མོང་མ་ཡིན་པ་རེད། སྤྱི་བཏང་གཏོ་ལབ་ཡག་གི་ཚིག་དེ་ད་འདྲ་མི་འདྲ་མང་པོ་ཅིག་ལ་གོ་གི་ཡོད་རེད། སྔོན་མ་འགྲེལ་བཤད་རྒྱག་སྟངས་ཡང་ཁ་ཤས་ཀྱིས་ང་ཚོ་གཏོ་བཅའ་ཟེར་ཡ་དང་སྐུ་རིམ་བྱེད་ཡ་ཞབས་བརྟན་བྱེད་ཡ་དེ་ཚོ་ལ་གོ་གི་ཡོད་རེད། ད་འདི་ནང་ལ་གཏོ་ཡི་བཀའ་སྒྲོམ་ལབ་ཡ་དེ་ ད་དེང་དུས་ཀྱི་བཤད་སྟངས་འདྲ་བོ་བྱས་ན་ཕལ་ཆེར་དཔེ་མཛོད་ཀྱི་བཟོ་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་རེད། ག་རེ་རེད་ཟེར་དུས། སྐབས་དེ་དུས་ཀྱི་སྐབས་སུ་ད་ཡི་གེ་ཡིག་རིགས་ཁྲི་དང་འབུམ་དེ་ཚོ་གི་བང་མཛོད་ཡིན་གསུངས་དུས། དོན་དག་ང་ཚོ་དཔེ་ཆ་དེ་ཚོ་ཡི་གེ་དེ་ཚོ་མར་འབྱུང་ཁུངས་ཡི་གེ་དེ་ཚོ་མར་ཡོང་ས་གི་གཞི་རྩ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་དེ་ཡང་ང་ཚོ་བོན་པོ་གི་ཐུན་མོང་མ་ཡིན་པའི་བཤད་སྟངས་ཅིག་རེད། གཏོ་ཡི་བཀའ་སྒྲོམ་ལས་སྤྱིར་བཏང་བཀའ་ལབ་ཡ་ནི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་བཀའ་བྱས། སྒྲོམ་ལབ་ཡ་ནི་སྒམ་འདྲ་བོ་དེ་ད་དེ་འདྲ་བྱས་ནས་སྒྲོམ་བུ་ལབ་དུས་དེ་བླུགས་ས་འདྲ་བོ་ཅིག་གོ་དགོས་ཨ། འོ་དེ་འདྲ་བྱས་ནས་གཅིག་བྱས། ད་འདི་བཀའ་བརྟེན་ལབ་ཡ་ནི་བྱས། བཀའ་བརྟེན་ལབ་ཡ་དེ་ཡང་འབྲི་སྟངས་མ་འདྲ་བ་ཅིག་རེད། ད་ནམ་རྒྱུན་ང་ཚོ་གི་ཡོངས་གྲགས་ལ་མི་ཚང་མ་གི་བཀའ་འགྱུར་དང་བསྟན་འགྱུར་ཟེར་ཡ་དེ་འདྲ་མང་པོ་ཞིག་ཡོང་འདུག་ད་ང་ཚོ་གི་དཔེ་ཆ་ནང་ལ་བཀའ་དང་བཀའ་བརྟེན་ལབ། བཀའ་དང་བཀའ་བརྟེན་ལབ་དུས་ད་བཀའ་ལབ་ཡ་དེ་སངས་རྒྱས་སྟོན་པ་གཤེན་རབ་ཀྱིས་གསུངས་བཞག་རྒྱུ་གི་མར་གསུངས་བཞག་པ་དེ་ཚོ་བྱས། བཀའ་བརྟེན་ལབ་དུས་ཨ་ནི་དེའི་རྗེས་སུ་སྟོན་པ་གཤེན་རབ་ཀྱི་རྗེས་ནས་ཨ་ནི་དེ་སྟོན་པ་གཤེན་རབ་ཀྱིས་གསུངས་པ་དེར་བརྟེན་ནས་རྩོམ་བརྒྱབ་བཞག་རྒྱུ་དེ་ཚོ་ལ་བཀའ་བརྟེན་ཟེར་བ་རེད། དེ་ཡིན་དུས་དེ་ལ་བཀའ་ལ་བརྟེན་པའི་བོན། ཨ་ནི་འདི་འབྲི་སྟངས་དེ་བའོ་ར་བཏགས་ར་བཏགས་འདྲ་བོ་བརྟེན་ན་བརྟེན་འབྲི་སྟངས་དེ་བཀའ་དེ་ལ་བརྟེན་ནས་བྲིས་ཡོང་གི་ཡོད་དུས་ཨ་ནི་དེ་ཧ་གོ་དགོས་ཡ་གནས་སྟངས་འདུག་སེ་བྱས་ནས་ཡོང་གི་རེད། ད་འདི་ངས་དེར་གཅིག་བྲིས་ཤག་བཀའ་བརྒྱུད་སྐོར་བཞི་ལབ་ཡ་དེ་ཚོ་སྤྱིར་བཏང་གི་ང་ཚོ་དཔེ་ཆ་བཤད་སྟངས་མང་པོ་ཡོད་རེད། ཡང་དེ་ཚོ་ནང་ནས་རྫོགས་ཆེན་གྱི་དཔེ་ཆ་ནང་ལ་ཅིག་བོན་པོ་གི་ཐུན་མོང་མ་ཡིན་ད་ཆོས་ལུགས་གཞན་པ་ལ་རྫོགས་ཆེན་གྱི་བཤད་སྟངས་མང་པོ་ཡོད། ཡིན་ན་བོན་པོ་གི་ཐུན་མོང་མ་ཡིན་པ་ཚིག་གི་ཡང་བཀའ་བརྒྱུད་སྐོར་བཞི་ལབ་ཡ་དེ་འདྲ་ཡོང་གི་འདུག་ད་སྤྲུལ་སྐུ་དེ་ཚོ་ག་ཚོད་གོ་གི་ཡོད་མེད་མི་ཤེས། ཕྱི་ནང་གསང་བ་ཡང་གསང་ལབ་ཡ། ད་ཕྱི་ལྟ་བ་ཅི་ཅི་ནང་མི་ང་ད་དེ་ཚོ་འགྲེལ་བཤད་རྒྱག་མི་དགོས། དེ་འདྲ་ཡིན་དུས་ཡང་འདི་རྫོགས་ཆེན་གྱི་གཞུང་གཅིག་གི་མིང་བཤད་སྟངས་ཅིག་རེད། ད་འདི་འདྲ་ཅིག་རྣམ་པ་ཚོ་གི་དེ་རིང་འདི་ལ་ཡོང་བྱས་ནས་ཕྲུ་གུ་ཆུང་ཆུང་དེ་ཚོ་དམིགས་བསལ་གྱི་སློབ་གྲྭར་འགྲོ་མཁན་དེ་ཚོ་འདི་འདྲ་གི་ཐ་སྙད་གཅིག་མ་གཏོགས་མ་ཤེས་ན་ངེས་པར་དུ་དོ་སྣང་བྱེད། ཕྱི་ལོགས་ལ་ར་ས་ཆ་གཞན་པ་ཅིག་ལ་གནས་སྟངས་མ་འདྲ་བ་ཅིག་སླེབས་དུས། འདྲ་མི་འདྲ་དེ་འདྲ་མང་པོ་ཡོང་གི་རེད་ད། ད་ལྟ་འདིར་བསྡད་བཞག་དུས་དགེ་བཤེས་གང་དེ་རེད། བླ་མ་གང་དེ་རེད། མཁས་པ་གང་དེ་རེད། ཁྱོད་སང་ཉིན་ཕྱི་ལོགས་ཅིག་ལ་སོང་ད་ང་བོན་པོའི་གཞིས་ཆགས་ནས་ཡོང་ལབ་དུས་བོན་པོའི་དཔེ་ཆ་ནང་བཀའ་བརྒྱུད་སྐོར་བཞི་ལབ་དུས་དེ་ག་རེ་རེད་ཟེར་ན། ད་གཞན་མ་ཤེས་ན་དེ་རྫོགས་ཆེན་གྱི་དཔེ་ཆ་ཅིག་རེད་ལབ་ན་ལབ་ཐུབ་ན་ད་འགྲིག་གོ་རོ། འོ་དེ་འདྲ་ཡོང་གི་རེད་ད། དེ་ཡིན་དུས་རྣམ་པ་ཚོ་གཙོ་བོ་དེ་ཚོ་རེད། ཨ་ནི་འདི་ནང་བཞིན་ཁམས་ཆེན་སྟོང་ཕྲག་བརྒྱ་པ་ལབ་ཡ་དེ་སྤྱིར་བཏང་ནམ་རྒྱུན་ད་ཆོས་ཕྱོགས་དང་དེ་ཚོ་ནི་ཡུམ་དང་དེ་འདྲ་ལབ་དང་ང་ཚོ་གི་འབུམ་ཁམས་ཆེན་ཟེར་ཡ་དེ་ཚིག་གི་ང་རང་ཚོ་དེ་ཟེར་འོ། སྤྱིར་བཏང་གི་གཞན་པ་ལ་མེད་པ་མ་རེད། ཚིག་དེ་ཡོད་ད་ཡོད་རེད་དེ། ཡིན་ན་ང་རང་ཚོ་གི་ག་དུས་ཡིན་ན་ཁམས་ཆེན་སྟོང་ཕྲག་བརྒྱ་པ་ལབ་ཡ་ཚིག་དེ། ད་ཕ་ཡུལ་དེ་ཚོ་ནས་ཡིན་ན་ནི་ཕལ་ཆེར་ང་ཚོ་ལུང་པ་དེ་ཚོ་ནས་ཡིན་ན་ད་ཕྲུ་གུ་ཆུང་ཆུང་ཡིན་ན་ཚང་མ་མང་ཆེ་བ་འབུམ་དང་ཁམས་ཆེན་མི་ཤེས་མཁན་ཡོད་མ་རེད། གཅིག་འདོན་གི་རོ། ལོ་རེ་རེ་ལ་ཚར་རེ་རེ་འདོན། མི་ཚང་རེ་རེ་ཀློག་དགོས་རེད། མི་གཞན་པ་ཁྲིད་ཡོང་བྱས་འབུམ་འདོན་བཅུག་དགོས་རེད། ཁམས་ཆེན་འདོན་བཅུག་དགོས་རེད། དེ་ཡིན་དུས་རང་བཞིན་གྱིས་ཤེས་འགྲོ་གི་རོ། ད་དེ་ཡིན་དུས་འདི་གའི་དེ་ཨ་ནི་ང་ཚོ་གི་དཔེ་ཆ་སྦྱོང་ཡ་ནང་ལ་ཤེར་ཕྱིན་ལབ་ཡ་དེ་སྦྱོང་ཡ། ད་ཡང་ཤེར་ཕྱིན་ལ་འགྲེལ་བཤད་རྒྱག་དགོས་ཡ་རེད་ཅེས་རོ། ཡིན་གྱི་ཡིན་ན་ད་དེ་ཚང་མ་གི་འགྲེལ་བཤད་རྒྱག་དགོས་རོ། ད་ལྟ་བོན་པོ་ཐུན་མོང་མ་ཡིན་པ་འགྲེལ་བཤད་རྒྱག་དགོས་རེད་ལབ་དུས། བོན་པོ་གི་བཤད་སྟངས་འདྲ་བོ་ཁ་ཤས་ཅིག་ལབ་ཡ་རོ་ང་ཚོ། དེ་བྱས། ཨ་ནི་བོན་རི། བོན་རི་ལབ་ན་གནས་ཆེན་ཀོང་པོ་བོན་རི་གི་མཚན་ཟེར། ད་འདི་བོད་ནང་ལ་ཡོད་པའི་གི་ཨ་ནི་རི་ཅིག་ད་སྟོན་པ་གཤེན་རབ་ཀྱི་ཞབས་བཅགས་ཟེར་ན་སྟོན་པ་གཤེན་རབ་དེ་ལ་ཕེབས་ས་གི་དེ་རེད། དེ་ཡིན་དུས་དེ་ང་ཚོ་བོན་པོ་གི་ད་ཐུན་མོང་མ་ཡིན་པ་གི་རི་ཅིག་རེད། ས་ཆ་དེ་བོད་ཀྱི་ས་ཆ་ག་བ་ཡོད་ས་རེད། ཀོང་པོ་ལབ་ན་ག་རེད། ཀོང་པོ་ལབ་ན་ས་ཆ་གཅིག་མིང་ཅིག་རེད་བ། དེ་ལ་ཡོད་དུས་ཨ་ནི་དེ་གི་ཀོང་པོ་བོན་རི་ལབ་ཡ་དེ་ད་ཕ་ཡུལ་ནས་ལབ། ད་དེ་བ་ལ་ཧ་མི་གོ། ཕ་ཡུལ་ནས་ལབ་ར། གནས་བོན་རི་མ་བསྐོར་བོན་པོ་མེད། ད་བོན་པོ་ཅིག་ཡིན་ན་ཀོང་པོ་བོན་རི་སྐོར་ར་རྒྱག་ག་འགྲོ་དགོས་རེད་ཟེར་གོ་ར། འགྲོ་དགོས། ད་ཕྱི་ལོགས་ཁྱེད་རང་ཚོ་ཡོད་མཁན་དེ་ཚོ་འགྲོ་ན་འགྲིག་གི་རེད་བ། འདི་ཧི་མ་ལ་ཡའི་རི་རྒྱུད་ཡིན་མཁན་དེ་ཚོ་ད་འགྲོ་ན་འགྲིག་གི་རེད་བ། ཀོང་པོ་བོན་རི་ད་སྐོར་ར་ཅིག་སོང་ན་ཡག་པོ་ཡོད་རེད་བ། རིན་པོ་ཆེ་ཕེབས་སོང་བ། དཔོན་སློབ་རིན་པོ་ཆེ་ན་ནིང་ཕེབས་སོང་བ་ཀོང་པོ་བོན་རི་ལ། འོ་དེ་ཡིན་དུས་ཨ་ནི་དེ་ད་དེ་ཡང་ང་ཚོ་གི་ཐུན་མོང་མ་ཡིན་པ་བོན་རི་ལབ་འོ། ད་དེ་ད་ང་ཚོ་གི་ད་ལབ་ཤེས་ཀྱི་རེད་བ། ཡང་ཁ་ཤས་ཀྱིས་བན་རི་འདྲ་བོ་ཅིག་ལབ་དང་། བན་རི་བན་རི་འདྲ་བོ་ཅིག་བན་རི་འདྲ་ཅིག་ད་ཅི་སྟོན་པ་གཤེན་རབ་ལབ་དེ། གཤེན་རབ་ལབ་ན་བྲིས་ཉན་མ་སོང་ཨ། ད་ཁ་ཤས་ཀྱིས་ཡང་བན་རི་ཡང་ཅིག་ཅིག་ལབ་དང་། སྟོང་པོ་བན་རི་མ་རེད་ད། བོན། བོན་བོན་རེད་བ་ང་ཚོ། དེ་ཡིན་དུས་བོན་ཡིན་དུས་བོན་པོ་གི་རི་ཡིན་དུས། ག་རེ་ལབ་རེད། བན་རི། ཨོ། ད་དེ་གི་དེ། ད་དེ་འདི་ཚོ་གི་མིང་ཅིག་འདུག་ཨ། འདི་གི་དེ་སྤྱིར་བཏང་ང་ཚོ་ཡང་སྟོན་པ་གཤེན་རབ་ཀྱི་མཚན་གཞན་པ་ཅིག་རེད། ཁྲི་ཟུར་རྒྱལ་བ་གཙུག་གཤེན་རྒྱལ་བ་ལབ་ཡ་ད། ད་འདི་གི་དེ་ཡང་ང་ཚོ་གི་སྔོན་མ་གི་སྟོན་པ་གཤེན་རབ་ཀྱི་སྐབས་སུ་ད་གྲྭ་པ་ཡོད་རོ། ཨོ་དེ་གི་གི་མིང་ད། གོ་བདེ་ས་ནས་བཤད་ན་དེ་དུས་ཡོང་དུས་ད་དེ་ལས་འཕྲོས་ནས་ཨ་ནི་ང་རང་ཚོ་གི་ཅིག་ཁྲི་གཙུག་ལབ་ཡ་ཁྲི་ལྡེ་ལབ་ཡ་གཙུག་ཕུད་ལབ་ཡ་དེ་འདྲའི་ཚིག་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། དེ་ཁ་ཤས་ཀྱི་ལུགས་དང་སྔོན་མ་ང་ཚོ་སྤྱི་འཐུས་རྣམ་དག་གཙུག་ཕུད་ཡོད་རེད། ང་ཚོ་རྣམ་དག་གཙུག་ཕུད་ངེད་གཉིས་གཉིས་ག་རེ་གཙུག་ཕུད་དེ་གོ་བདེ་མོ་ཅི་ཡང་མི་འདུག་ལབ་འདུག་ཨ། མི་གཞན་པ་གིས། དེ་གོ་མ་མྱོང་ན་གོ་བདེ་བོ་མེད་རེད་བ། ང་ཚོ་ལ་གོ་བདེ་བོ་ཡོད་རེད་བ། ད་ལྟ་འགྲེལ་བཤད་བྱེད་དུས་དེ་ལ་དགེ་བཤེས་དང་གྲྭ་པ་རྒན་པ་ཐམས་ཅད་ཀྱིས་ཁོ་ག་རེ་ཟེར་བསྡད་ཡོད་དོ། ང་ཚོ་ཉི་མ་རྟག་པར་རེ་འདོན་ནས་དེ་ལ་ངོ་སྤྲོད་རེ་བྱེད། འདི་ཚོ་ད་ང་ཚོའི་ཤེས་རྨི་ལམ་ནང་ལ་ཧ་གོ་ཡོད་དྲན་གི་རེད་བ། ཡིན་ན་གོ་མ་མྱོང་མཁན་དེ་ཚོ་ལ་སྐྱ་སིམ་པོ་འདུག་ཟེར་འདུག་བ། དེ་ཚོ་ཁྱེད་ཚོ་ཤེས་ལ་ག་རེ་ལ་ཁྲི་གཙུག་ལ་རོ་ག་རེ་ལ་ལ་ཡོད་རེད་བ། ད་དེ་འདྲ་ཡིན་དུས་འདི་གའི་དེ་ད་མཉམ་མེད་ཤེས་རབ་རྒྱལ་མཚན་ལབ་ན་ད། ཚང་མ་གིས་མཁྱེན་དགོས་ར། རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན། ངས་དེ་བྲིས་དགོས་ཡ་རྒྱུ་མཚན་དེ་དེ་ལ་བྲིས་དགོས་ཡ་རྒྱུ་མཚན་ག་རེ་རེད། མི་དེ་ཚོ་གིས་མིང་མང་པོ་བཏགས་འདུག་བ། དེང་སང་མིང་བཏགས་དུས་མིང་གི་ཐོག་ནས་མང་པོ་གོ་བརྡ་འཕྲོད་ར་བ། འཕྲོད་འདུག་བ། ཆོས་ལུགས་སོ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 ་ལ། དཔེར་ན། ད་དགེ་ལུགས་པ་འདྲ་བ་ཡིན་ན་སྲོལ་གཏོད་མཁན་རྗེ་ཙོང་ཁ་པ་མཚན་ག་རེ། བློ་བཟང་གྲགས་པ་ཡིན་དུས། ཨ་ནི་བློ་བཟང་བློ་བཟང་བློ་བཟང་ལབ་ན་མང་པོ་ཅིག་ལབ་ན་ཨེ་དགེ་ལུགས་པ་རེད་འདུག་ཨ་ལབ་ཡ་འདྲ་བོ་ཅིག་རེད་བ། ད་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གོང་མ་ཁྲི་ཆེན་རིན་པོ་ཆེ་འདྲ་བོ་ཡིན་ན་ངག་དབང་ཀུན་དགའ་དེ་ད་མང་པོ་ཅིག་ཡོད་དུས་ངག་དབང་ངག་དབང་ལབ་ཡ་ཀུན་དགའ་ཀུན་དགའ་སྤྱིར་བཏང་ས་སྐྱ་སྔོན་མ་ནས་ཀུན་དགའ་མང་པོ་ཡོད་རེད་བ། དེ་འདྲ་ཅིག་ཀུན་དགའ་ལབ་ཡ་འདྲ་བོ་ཅིག་ལབ་ན། ཨོ་ཡ། འདི་ས་སྐྱ་ཅིག་ཡིན་ས་རེད་ལབ་ཡ། ཡང་མིན་ན་ས་སྐྱ་ཚང་གི་བླ་མ་ཅིག་མིང་བཏགས་འདུག་ལབ་ཡ། ད་བཀའ་བརྒྱུད་འདྲ་བོ་ཡིན་ན་ཀརྨ་ལབ་ཡ་ད་མང་པོ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་རྙིང་མ་དེ་ཚོ་ཡིན་ན་ཨོ་རྒྱན་ལབ་ཡ་ད་འདྲ་མང་པོ། བོན་པོ་དེ་ཚོ་མང་པོ་བར་སྐབས་ལ་ད་གཡུང་དྲུང་ད་ཡིན་ཁ་ཆེ། གཡུང་དྲུང་ཅིག་ཡོད་ན་མང་ཆེ་བ་བོན་པོ་རེད། མ་ཡིན་མཁན་ཡོད་རེད། ད་བོན་པོ་མ་ཡིན་མཁན་གཡུང་དྲུང་ཡོད་རེད། ད་འཆི་མེད་གཡུང་དྲུང་ལབ་ཡ་དེ་འདྲ་འདུག་ཨ། སྔོན་མ་ངས་ནི་སྔོན་མ་བོན་པོ་ཅིག་ཡིན་གྱི་རེད་དྲན་སོང་། རེད་མི་འདུག་ཨ། ཡ་སྔོན་མ་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་བྱས་བསྡད་མཁན་དེ། ཡང་ན་བོན་པོའི་བླ་མ་ཅིག་བཏགས་ཡིན་གྱི་རེད་བ། དེ་ཡིན་དུས་ད་ངས་ད་ལྟ་ཞུ་དགོས་ཡ་དེ་ང་ཚོ་སྔོན་མ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་བརྒྱུད་ནས་ཤེས་རབ་ཟེར་ཡ་མང་པོ་ཅིག་ལ་ཡང་བར་སྐབས་དུས་བོན་པོ་ངོས་འཛིན་བྱེད་ཀྱི་འདུག་ཨ། ཡིན་ན་ད་ད་ལྟ་ང་ཚོ་བོད་པ་མང་ཆེ་མིང་ག་རེ། བསྟན་འཛིན། ག་རེ་བྱས་བསྟན་འཛིན་ཆགས་རེད། ད་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་གི་མཚན་ལ་བསྟན་འཛིན་རྒྱ་མཚོ་ཡིན་དུས་དེའི་མཚན་ནས་འཕྲོས་ནས་བསྟན་འཛིན་མང་པོ་ཅིག་ལབ་ར། ང་ཚོ་ལ་བསྟན་འཛིན་ཡོད་མ་རེད། སུ་བསྟན་འཛིན་གང་། དགེ་ལགས་བསྟན་འཛིན་ཀུན་མཁྱེན། མཁན་རིན་པོ་ཆེ་དང་མཁན་རིན་པོ་བསྟན་འཛིན་ཀུན་མཁྱེན་རེད། ཨ་ནི་དེ་ཚོ་ལོ་ལོ་ཟེར་ར། ཨ་ནི་སློབ་དཔོན་བསྟན་འཛིན་རྣམ་དག་ནི་ད་ང་བསྟན་འཛིན་མེད་པ་མ་རེད་བ། ཡིན་ན་དོན་དག་དེ་འདྲ་བྱས་ནས་མིང་དེ་འདུག་བྱས་ནས་འཕྲོས་འགྲོ་བ་རེད་བ། མིང་དེ་དེ་འདྲ་བྱས་ནས་འཕྲོས་ཡོང་བ་རེད། ང་ཚོ་མིང་དེ་གཅིག་ནས་གཅིག་འགྲོ་སྟངས་འགྲོ་བ་དེ། ད་དེ་ནི་མ་དེ་གའི་དེ་ཀིང་ཙེ་ལེ་མའི་ཀུན་སྤྱོད་མ་གི་ལ་འདོན་པ་འདོན་འདུག་ཁྱོད་རང་ཚོ་གི། ཨ་ནི་ཁོ་མོ་དྲན་པ་ནམ་མཁའ། གེ་ཁོད་གསང་བ་གྲགས་ཅན། རྒྱལ་པོ་ཉི་དབང་སྲས། ཏ་པི་རི་ཙ། ཨ་ནི་ཤོན་ལ་ཡ་དེ་ཞབས་བྲོ་འཁྲབ་ཡ། ད་དེ་གའི་ཚང་མ་དེ་ཞང་ཞུང་གི་སྐད་ནས་མ་ཡང་བསླབ་ཡོང་བ་རེད་ཟེར་བ་རེད་ད། ད་དེ་ནི་མ་རྫོགས་འགྲོ་ཅིག་བྱེད་པ་ཟབ་ད་དུས་ཚོད་དེ། ཨ་ནི་ཡེ་ཤེས་དབང་མོ། ད་ཡེ་ཤེས་དབང་མོ་ལབ་ཡ་དེ་ང་ཚོ་བསྟན་སྲུང་གི་མིང་། ད་ཆོས་པ་དེ་ཚོ་ཡིན་ན་དཔལ་ལྡན་ལྷ་མོ་དང་དེ་འདྲའི་ལུགས་དང་། ད་ད་དགོང་བཏོན་ཡོད་ཀྱི་ར། ཁ་ཚོན་འབུམ་ཚོགས་སྐབས་སུ་འདོན་ཡིན་པས། བོད་བུ་ཆེན་ཁང་ཕྲུ་གུ་དེ་ཚོ་འདོན་ཡིན་པས། ག་འདྲ་ཞིག་འདོན་ཡིན། ཨོ་མ་དུས་གསུམ་སངས་རྒྱས། ཨོ་ད་འགྲིག་འགྲིག་དེ་ག་རང་བཞག་ཞིག་ར། ད་མ་དུས་གསུམ་སངས་རྒྱས་བཏོན། འོ་དེ་ཅི་ད་དེ་ནང་བཞིན་མ་དུས་གསུམ་སངས་རྒྱས་ལ་ཨ་ནི་མ་སྲིད་པའི་རྒྱལ་མོ། མི་བདུད་རྒྱལ་པོ་ཁྲ་མགོ། བཙན་རྒོད་ཧོར་པ་སུ་ཅན། རྒྱལ་ཆེན་བཤད་སྒྲུབ་པ། དེ་གའི་དེ་སྲུང་མ་དེ་ཚོ་གི་མིང་བྱས། ང་ཚོ་ཐུན་མོང་མ་ཡིན་པའི་སྲུང་མ་གི་མིང་བྱས་ནས་ཨ་ནི་ཡང་དེ་ཚོ་ནམ་རྒྱུན་འགྲོ་སྟངས་བྱས། ཨ་ནི་འདི་གའི་དེ་འདུལ་བ་གི་ཐོག་ནས་མིང་མི་གཞན་པ་དེ་ཚོ་གི་ད་འདི་ལོ་གི་ད་ང་ཚོ་གི་ དགེ་ཚུལ་དང་དགེ་སློང་ལབ་ཡ་དེ་ཚོ་ལ་ཨ་ནི་ང་ཚོ་གི་རྩ་འཛུགས་དང་དྲང་སྲོང་ལབ་ཡ་ཚིག་དེ་ཚོ་བྱས། ཨ་ནི་ན་བཟའ་གོས་ཕྲུག་ལབ་ཡ་དེ་ཚོ་གྲྭ་ཆས་ཀྱི་ཐོག་ནས་པད་གཞི་ལབ་ནས་ཞྭ་མོ། རིན་པོ་ཆེ་རྣམ་པ་ཞྭ་མོ་གསོལ་འདུག་ནམ་རྒྱུན་པད་གཞི་དེ་བྱས། སྨད་གོས་ལབ་དུས་ཨ་ནི་ཕྱི་ལོགས་དུག་ལོག་སེར་པོ་ཅིག་འདུག་དེ་སྨད་འོག་ལབ་ཡ་གཟན་དེ་ཚོ་ལ་གོན། སྟོད་གོས་སྟོད་ཐུང་བྱས། སྨད་ཆས་ཤམ་ཐབས་བྱས། དཔེ་ལྷམ་ལྷམ་གོག་བྱས། ཨ་ནི་ཞི་གོས་ལབ་ཡ་དེ་ནམ་རྒྱུན་དེ་ང་ཚོ་འདུལ་བ་པ་དེ་ཚོ་བསྣམས་བསྡད་ཡ་གི་ཕོར་པ་ནག་རིལ་རིལ་ཞིག་འདུག་འདུལ་བ་དགོན་པ་དེ་བ་བཤམས་འདུག་ད་ནམ་རྒྱུན་ཕོར་པ་བྱེད་ཀྱི་མེད་ཡ་ད། འོ་དེ་ལ་ཨ་ནི་མང་ཆེ་བ་དེ་ལྷུང་བཟེད་ལབ་པ་བོན་པོ་གི་ཞི་གོས་ལབ་པ་རེད། ཨ་ནི་དབུ་རིལ་ལབ་ཡ་དེ་ཕྱག་ལ་འཇུ་ཡ་ཅིག་འདུག་རིན་པོ་ཆེ་རྣམ་པ་སྐོར་བ་དང་དེ་ནས་ཕེབས་དུས་གནང་གི་འདུག་དེ་བྱས། དེ་ལ་མང་ཆེ་བ་གི་ཁ་བསིལ་ལབ་པ་རེད། ཨ་ནི་ཞྭ་མོ་དེ་ལ་དཀར་མོ་རྩེ་རྒྱལ་ལབ་ཡ་དེ་ཞྭ་མོ་ཏིས། ཞྭ་མོ་དཀར་པོ་གཅིག་ལ་རྩེ་མང་པོ་མེད་བཅུག་ཅིག་འདུག་དེ་བྱས་གོན་གི་ཡོད་ཀྱི་ར། གྲྭ་ཕྲུག་དེ་ཚོ་ད་གོན་གི་ར། དེ་ནས་ཞྭ་ཁྱུང་ལྡིང་ལབ་དུས་ཞྭ་མོ་དེ་རྩེ་རུ་རིང་པོ་ཡོད་རྒྱུ་དེ་བྱས། དེ་གའི་དེ་ཚོ་དེ་སྔོན་མ་གི་བོན་པོ་གི་འདུག་ཅེས་བྱེད་དུས། ཨ་ནི་དེ་ཡིན་དུས་ང་ཚོ་བོན་པོ་དེ་ལ་བར་སྐབས་ཅིག་ལ་ཞྭ་དཀར་གཡུང་དྲུང་བོན་ལབ་ཡ་ཅིག་འདུག་འོ་དེའི་མིང་བཏགས་ཡ་གི་ཞྭ་མོ་དེ་ཚོ་ནས་འཁྲུལ་ཡོང་རེད་ཟེར་ནས་འོ་དེ་ལབ་པ་རེད། ད་དེ་གའི་དེ་ཁང་པ་གི་མིང་། སྔོན་མ་འོལ་མོ་ལུང་རིང་སྟོན་པ་གཤེན་རབ་འཁྲུངས་ས་གི་ཁང་པ་གི་མིང་། ཤམ་པོ་ལ་རྩེ། ཁོག་མ་གནས་ཆུང་། ཁྲི་སྨོན་རྒྱལ་བཞད། བ་པོ་སོ་བརྒྱད་ལབ་ཡ་དེ་ཚོ་ཧོབ་ཏེ་ཁ་ལ་གོ་མ་མྱོང་། ཁྱད་མཚར་རེ་ཅིག་ཡོད་རེད། ད་ཅི་ཞུ་བ་ནང་བཞིན་དོན་དག་དེ་གའི་ཚང་མ་དེ་མི་བསྡད་ས་ཁང་པ་གི་མིང་རེད། ད་དེ་གའི་ད་དུང་ད་ལྟ་ང་ཚོ་དུས་ཚོད་ཞེ་དྲག་འདང་མི་འདུག་བ། དེ་ཡིན་དུས་རྣམ་པ་ཚོ་གི་ངེས་པར་དུ་བྲིས་བཞག་རྒྱུ་དེ་ལ་ཡང་ནས་བལྟས་ནས། ཨ་ནི་འདི་གཞི་རིམ་རྣམ་པ་ཡིན་ན་རྒན་ལགས་རྣམ་པ་གཉིས་ཡོད་རོགས། བཙུན་མ་རྣམ་པ་ཡིན་ན་བྲི་ས་ཡོད་རེད། ཕ་གིའི་དགོན་གྲོང་བདེ་དོན་བྲི་ས་ཡོད། ད་ཤེས་རབ་བྱམས་མ། ངས་བྱམས་མ་བྲི་དགོས་ཡ་རྒྱུ་མཚན་དེ། དེ་བཙུན་མ་རྣམ་པ་མང་པོ་ཡོད་རོགས། རྣམ་པ་ཚོ་གི་ཕ་གིའི་ཚོགས་ཁང་ནང་ཡོད་རྒྱུ་དེ་ཤེས་རབ་བྱམས་མ་ས་ཏྲིག་ཨེ་སང་ལབ་ཡ་འདུག་ཅེས། ད་དེ་ངས་བྲི་དགོས་རྒྱུ་མཚན་ག་རེ་ཟེར་དུས། ཡང་སྔོན་མ་ད་ང་ཚོ་གི་མི་བྱམས་མ་ལབ་ཡ་དེ་དུས་ང་ཚོ་གི་མིང་བྱམས་མ་ལབ་དེ་བཏགས་བཞག་རིན་པོ་ཆེ་གི་ཆེད་དུ་དམིགས་ནས་བྱམས་མ་བཏགས་བཞག་རྒྱུ་དེ་དུས། ཕ་གིའི་སློབ་གྲྭ་ལ་དུས་བྱམས་མ་ལབ་མི་ཡོད་མ་རེད། བྱམས་པ་ལབ་དགོས་མ་རེད། ཁྱེད་རང་པ་བྲི་དགོས་མ་བྲི་ཆོག་མ་རེད་ལབ་ནས། འདུག་བྱས་ནས་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲ་བྱུང་མྱོང་བ་རེད། དེ་ཡིན་དུས་ངས་བྲིས་པ་ཡ་རྒྱུ་མཚན་དེ་དེ་ཡིན། རྣམ་པ་ཚོ་གིས་ཤེས་དགོས་ཡ། ཨ་ནི་འདིའི་དཔའ་བོ་འབྲུ་ལྔ་ལབ་ནས་ད་འདི་གའི་དེ། ནམ་རྒྱུན་ང་ཚོ་གི་ཐུན་མོང་མ་ཡིན་པའི་ཚིག་བེད་སྤྱོད་གཏོང་སྟངས་རེད། ད་འདིའི་ཡི་གེ་ཨོཾ་ཡཾ་རཾ་ཁཾ་གསུམ་ལབ་ཡ་དེ་ཚོ་ག་བ་ག་ས་དགོན་པ་གླིང་ག་བ་ག་ས་ལ་བྲིས་བཞག་ཡོད་རེད། ད་དེ་ཚོ་ལ་དཔའ་བོ་འབྲུ་ལྔ་ལབ་པ་རེད། ད་ཨཱཿ་ཨོཾ་ཨེ་ཧོ་རཾ་ཙཾ་ལབ་དུས་ང་ཚོ་ཨཱཿ་ཨོཾ་ཨེ་ཧོ་རཾ་ཙཾ་ཧྲ་སིང་འགྲོ་བ་དེ་ཚོ་ཨཱཿ་ཨོཾ་ཨེ་ཧོ་རཾ་ཙཾ་མ་གི་དེ་ན་མ་ཤ་དེ་འདྲ་ཡོད་རེད་བ། ཨ་ནི་འདི་མ་རྒྱུད་ནང་ལ་ཡོད་དེ་གའི་རྗེས། ད་འདི་སྙིང་པོ་རྣམ་གསུམ་ད་ཤེས་ཀྱི་རེད་བ། ཤེས་ཀྱི་ཡོད། ཤེས་ཀྱི་ཡོད། འོ་དེ་བྱེད་དུས་ད་འདི་ང་ཚོ་གི་ཚིག་བེད་སྤྱོད་གཏོང་སྟངས་ཅིག་རེད། ཨ་ནི་ད་ངས་འདི་མཐའ་མ་དེ་ལ་སོ་ལབ་ཡ་ཅིག་བྲིས་ཡོད། འདི་བྲིས་པའི་རྒྱུ་མཚན་ཅིག་སོ་ལབ་ཡ་དེ་འབོད་སྒྲ་རེད། ང་ཚོ་བོད་པ་ཚང་མ་གི་ཀི་ཀ་སོ་སོ་ལྷ་རྒྱལ་ལོ་ལབ་ཀྱི་ཡོད་རེད། ཡིན་ནའང་མང་པོ་ཅིག་གིས་ས་ན་རོ་སོ་བྲིས་ཀྱི་ཡོད་རེད། ཁ་ཤས་གང་བྱུང་མང་བྱུང་བྲིས་ཀྱི་ཡོད་རེད། ད་ང་ཚོ་ཁྲོ་དེ་ཚོ་འདོན་དུས་ག་རེ་བྲིས་འདུག་དེ་ལ། སོ་སོ་ང་ནི་ཡེ་ཤེས་ཆེན་པོ་ཉིད་ལབ་ལོ། ད་དེ་ཀློག་མི་ཤེས་མཁན་མང་པོ་གིས་ག་རེ་ཀློག་ཟེར་ན། དེ་གི་ང་ཚོ་སྔོན་མ་ཡི་གེ་འབྲི་སྟངས་ཅིག་ཡོད་རེད་བ། ཏིས་ཅིག་བྲིས་ཆོག་པ་ཞིག་ངས་ཚིག་གཅིག་ད་སྤྱིར་བཏང་ད་ལྟ་དེང་སང་ཡི་གེ་བཟོ་མཁན་དེ་ཚོ་གིས་འདི་ཀམ་པུ་ཊར་ནང་ཡི་གེ་བཟོ་མཁན་ཡིན་ན་ཏག་ཏག་བཟོས་བཞག་འདུག་ཚང་མ་གིས། ན་རོ་དེ་ཚོ་ཁོ་ཕ་གི་བཟོ་མཁན་དེ་གིས་ཏག་ཏག་བཟོས་བཞག་འདུག་སྔོན་མ་ཡིན་པ་ཡིན་ན། འདི་ཅི་ཡོད་རེད་བ་ག་རེ་ཟེར། སྔོན་མ་ཡིན་ན། ན་རོ་དེ་ཁྱད་མཚར་འདྲ་ཅིག་བྲིས་བཞག་ཡོད་རེད་བ། ད་དེང་སང་ཡི་གེ་བཟོ་མཁན་གྱིས་བཟོས་བཞག་ནས། སོ་ལབ་ནས་འདུག་བྲིས་ན་ན་རོ་དེ་ཏག་ཏག་དེ་ལབ་བསྡད་འདུག་བ། ད་རྣམ་པ་ཚོ་ཡི་གེ་སྦྱང་ང་ཚོ་ཡི་གེ་མང་པོ་ལ་ན་རོ་དེ་དེ་ནས་ཕར་བྲིས་བཞག་ཡོད་རེད་བ། དེ་བྲིས་བཞག་དུས་ནི། ད་མི་གཞན་པ་གིས་ག་རེ་ཀློག་གི་ཡོད་རེད་བ། བུ་བུ་ང་ནི་ཡེ་ཤེས་ཆེན་པོ་ཉིད་ལབ་འདུག་ས་རེད། སོ་སོ་ལབ་ཡོད་ར། དེ་ན་རོ་དེ་དེ་ཕར་འགྲོ་བ་ན་རོ་བོ་ས་བུ་བ་ན་རོ་བོ་ས་བུ་རེད་དོ་དྲན་ཟེར་བ། བུ་བུ་ང་ནི་ཡེ་ཤེས་ཆེན་པོ་ཉིད་ལབ་འདུག་ས་རེད། དེ་ཡིན་དུས་ཡིན་གཅིག་མིན་གཉིས་མ་འོངས་པ་ལ་བོན་པོ་ཡིན་ན། སོ་སྒྲ་འགྲོ་གི་ཡོད། སོ་ལབ་དགོས་ད། ཨ་ནི་ཀི་ཀི་སོ་སོ་ལྷ་རྒྱལ་ལོ། ད་ཐ་མ་དེ་ལ། ཨ་ནི་ཐ་ཚིག་མི་ཚུགས་མ་རོགས་ཟེར་ནས་ཨ་ནི་རིན་པོ་ཆེ་རྣམ་པ་གིས་གསུངས་འདུག་དོན་དག་གཙོ་བོ། ད་རེ་རེ་བཞིན་ནས་ཚིག་ཞང་ཞུང་སྐད་ལ་མཁས་པ་དེ་ཚོ་གིས་འགྲེལ་བཤད་རྒྱག་འོང་ཀྱང་ངས་རེ་རེ་བཞིན་རྒྱག་མི་ཤེས། ཐ་ཚིག་ལབ་ན་ད་ཚང་མ་འགྲོ་ག་རེ་རེད། ཡིན་ན་གཙོ་བོ་དེ་ཚང་མ་ཡོངས་སུ་རྫོགས་པ་ལ། ཀུན་ལ་ཁ་དགེ་བཀྲ་ཤིས་དོན་འགྲུབ་པར་ཤོག་ད་དུས་ཚོད་རྫོགས།